ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་8པའི་ཚེས་22རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་ལ་དྭགས་ཀྱི་དད་ལྡན་ཆོས་ཞུ་བ་རྣམས་ལ་འཕགས་པ་ཐུགས་རྗེ་ཆེན་པོའི་དབང་གནང་སྟེ། དད་ལྡན་ཆོས་ཞུ་བ་རྣམས་ལ་སྙིང་རྗེ་དང་གཞུང་དྲང་སྤྱོད་བཟང་གི་སྐོར་ལ་བཀའ་སློབ་སྩལ་འདུག། ཁ་སང་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཡོད་པའི་ཞི་བའི་ཚལ་ཕོ་བྲང་གི་གསུང་ཆོས་ར་བའི་ནང་དུ། གོང་ས་མཆོག་གིས་འཕགས་པ་ཐུགས་རྗེ་ཆེན་པོའི་དབང་གནང་ཞིང་། དེར་ཡོད་པའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་དུ་མར་གོང་ས་མཆོག་གིས་གསུང་བཤད་གནང་སྟེ། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོ་ནི་འཕགས་པ་ཐུགས་རྗེ་ཆེན་པོ་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པས། ཐབས་དང་ཤེས་རབ་ཟུང་དུ་འབྲེལ་ནས་བྱང་ཆུབ་ཀྱི་སེམས་སྒོམ་པ་དང་། ཡ་རབས་སྤྱོད་བཟང་དང་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་པའི་བཀའ་སློབ་སྩལ་འདུག། གཟའ་སྤེན་པའི་ཉིན་དགའ་ལྡན་ཁྲི་རིན་པོ་ཆེས་དབུ་ཁྲིད་ནས་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཞིང་། ཁ་སང་འཕགས་པ་ཐུགས་རྗེ་ཆེན་པོའི་དབང་མ་གནང་གོང་ལ་གྲྭ་བ་རྣམས་ཀྱིས་མཚན་ཉིད་ཀྱི་རྩོད་པའི་མཆོད་པ་ཕུལ་འདུག། ཐེངས་འདིར་གོང་ས་མཆོག་གིས་དབང་གནང་སྐབས་ལ་དྭགས་སུ་ཡོད་པའི་དམག་མི་མང་པོ་ཡང་དབང་འོག་ཏུ་ཕེབས་ཡོད་པ་རེད། བོད་དོན་གྱི་ཆེད་དུ་ཨ་རིའི་གྲོས་ཚོགས་འཐུས་མི་72ཀྱིས་མཚན་རྟགས་འཁོད་པའི་སྙན་ཞུ་ཞིག་ཨ་རིའི་སྲིད་འཛིན་ཨོ་བྷ་མ་ལ་ཕུལ་ཏེ། ཨ་རིའི་གཞུང་གི་ངོས་ནས་བོད་ལ་རྒྱབ་སྐྱོར་གྱི་སྲིད་བྱུས་གསར་བ་ལག་ལེན་བྱེད་དགོས་པའི་འབོད་སྐུལ་བྱས་འདུག། ཨ་རིའི་གྲོས་ཚོགས་འཐུས་མི་མེག་གྷ་ཝིན་གྱིས་དབུ་ཁྲིད་པའི་ཨ་རིའི་གྲོས་ཚོགས་འཐུས་མི་72ཀྱིས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཨོ་བྷ་མ་ལ་སྙན་ཞུ་ཕུལ་དོན་ལྟར་ན། བོད་ཀྱི་ཆོས་དང་རིག་གཞུང་དང་། འགྲོ་བ་མིའི་ཐོབ་ཐང་དང་མིང་དོན་མཚུངས་པའི་གྲོས་མོལ་ཡོང་ཆེད། ཨ་རིའི་གཞུང་གི་ངོས་ནས་སྲིད་བྱུས་གསར་བ་ལག་ལེན་བྱེད་དགོས་པའི་འབོད་སྐུལ་གྱི་གནད་དོན་ཁག་ནི། སྲིད་འཛིན་ཨོ་བྷ་མས་ཨ་རིའི་གཞུང་གི་ངོས་ནས་བོད་དོན་རྒྱབ་སྐྱོར་བྱེད་རྒྱུར་ཁས་ལེན་བྱས་ཡོད་པ་དེ་ཁ་བཤད་དོན་ལ་གནས་དགོས་པ་དང་མཚུངས། ཨ་རིའི་གཞུང་གི་ངོས་ནས་གོང་ས་ཏཱ་ལའི་བླ་མ་གཞུང་འབྲེལ་གྱི་མཛད་སྒོ་ཁག་ལ་གདན་འདྲེན་བྱེད་དགོས་པ་དང་། གོང་ས་མཆོག་གདན་འདྲེན་བྱས་པ་ཡིན་ན་རྒྱལ་སྤྱིའི་དཀའ་ངལ་སེལ་རྒྱུར་ཕན་ཐོགས་པ་དང་། འཇིག་སླ་བའི་བོད་ཀྱི་ཁོར་ཡུག་དེ་འཛམ་གླིང་གི་གནམ་གཤིས་འཕོ་འགྱུར་ལ་འབྲེལ་བ་ཆེན་པོ་ཡོད་པས། གོང་ས་མཆོག་གམ་ཁོང་གི་སྐུ་ཚབ་རྒྱལ་སྤྱིའི་ཁོར་ཡུག་ཚོགས་སྡེ་ཁག་ཏུ་གདན་འདྲེན་བྱེད་རྒྱུར་མཐུན་རྐྱེན་སྒྲུབ་དགོས་པ་དང་། རྒྱ་ནག་ཏུ་ཡོད་པའི་ཨ་རི་བ་དང་བོད་ནང་གི་བོད་མི་རྣམས་ལ་འཕྲད་བཞིན་པའི་འགྲོ་འོང་རང་དབང་གི་དཀའ་ངལ་སེལ་ཆེད། ལྷ་ས་རུ་ཨ་རིའི་གཞུང་ཚབ་ཁང་ཞིག་འཛུགས་དགོས་པ་དང་། ཨ་རིའི་གཞུང་གི་ལས་བྱེད་པ་དང་གསར་འགོད་པ་བོད་ལ་འགྲོ་རྒྱུར་བཀག་སྡོམ་ཡོད་པ་བཞིན་དུ། བཀག་སྡོམ་དེ་དང་འབྲེལ་བ་ཡོད་པའི་རྒྱ་ནག་གི་མཐོ་རིམ་དཔོན་རིགས་རྣམས་ཨ་རི་ལ་ཡོང་རྒྱུར་ཡང་བཀག་སྡོམ་བྱེད་དགོས་པ་སོགས་ཀྱི་འབོད་སྐུལ་བྱས་ཏེ། ཨ་རིའི་སྲིད་འཛིན་ཨོ་བྷ་མས་ལས་གནས་མ་ཟུར་གོང་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་72ཀྱིས་སྙན་ཞུ་དེ་ཕུལ་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་དེ་རིང་ཨ་ཧྥེ་རི་ཀའི་ཁེན་ཡ་རྒྱལ་ཁབ་ཏུ་ཕེབས་ཡོད་པ་དང་། ལྷོ་སུ་དན་ལ་མི་མང་དམག་འཁྲུག་བསྐྱར་དུ་མི་འབྱུང་བའི་ཆེད་དུ། ཁོང་གིས་ཤར་ཨ་ཧྥེ་རི་ཁའི་རྒྱལ་ཁབ་རྣམས་ཀྱི་ཕྱི་སྲིད་བློན་ཆེན་རྣམས་ཀྱི་ཚོགས་འདུ་སྐོང་འཆར་ཡོད་པ་རེད། My brother, good to see you. Welcome. Really good. And you? You're very tall and you old age. ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས་ཚོགས་འདུ་འདི་མ་བསྐོང་བའི་སྔོན་ལ། དེ་རིང་ཁེན་ཡ་རྒྱལ་ཁབ་ཀྱི་སྲིད་འཛིན་ལ་ཐུག་འཕྲད་བྱས་ནས། ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཞི་བདེ་ཡོང་བའི་ཐབས་ཀྱི་སྐོར་ལ་གྲོས་བསྡུར་བྱས་འདུག། 2011ལོ་སུའུ་དན་རྒྱལ་ཁབ་ལྷོ་སུའུ་དན་ནས་རང་བཙན་ཐོབ་པ་དེ་ནས་བཟུང་སྟེ། རྡོ་སྣུམ་ཤིན་ཏུ་མང་བའི་རྒྱལ་ཁབ་དེ་ལ་ས་རྩོད་བྱུང་སྟེ། དྲག་སྤྱོད་རབ་དང་རིམ་པ་བྱུང་ནས་མི་མང་དམག་འཁྲུག་བྱུང་མྱོང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས་ཚོགས་འདུ་དེའི་སྟེང་དུ་ལྷོ་སུའུ་དན་གཅིག་པུའི་དཀའ་རྙོག་མ་ཡིན་པར། སི་མ་ལི་ཡ་རྒྱལ་ཁབ་ཀྱི་བརྟན་ལྷིང་གི་སྐོར་ལ་གྲོས་མོལ་བྱ་རྒྱུ་ཡིན་པར་མ་ཟད། ནེ་ཇི་རི་ཡ་རྒྱལ་ཁབ་ཀྱི་སྐོར་ལ་ཡང་གྲོས་མོལ་བྱ་འཆར་ཡོད་པ་རེད། ནེ་ཇི་རི་ཡ་རྒྱལ་ཁབ་ནི་བོ་ཀོ་ཧ་རམ་འཇིགས་སྐུལ་ཚོགས་པ་ཡོད་སའི་རྒྱལ་ཁབ་དེ་ཡིན་པ་དང་། རྒྱལ་ཁབ་དེ་རུ་2009ནས་བཟུང་འཇིགས་སྐུལ་བས་མི་200000ལྷག་རྐྱེན་ལམ་དུ་བཏང་ཡོད་པ་རེད། མ་ལི་རྒྱལ་ཁབ་ཏུ་ཡོད་པའི་ཇི་ཧ་རི་སི་ཁ་ཆེའི་ཆོས་དམག་ཞིག་གིས་གྲོང་ཁྱེར་ཁྲུན་པ་ཁྲུའི་ནང་གི་ལོ་རྒྱུས་རང་བཞིན་ལྡན་པའི་ཁ་ཆེའི་ཕྱག་ཁང་དེ་གཏོར་དགོས་པའི་བཀའ་གཏོང་མཁན་དེ་ཁོ་རང་ཉིད་ཡིན་པ་ཁས་ལེན་བྱས་འདུག། ནེ་དར་ལན་ཌི་ན་ཡོད་པའི་ཧིའུ་ཇི་གྲོང་ཁྱེར་དུ་འཚོགས་པའི་དེ་རིང་གི་རྒྱལ་སྤྱིའི་ཉེས་ཅན་ཁྲིམས་རའི་ནང་དུ། ཉེས་ཅན་པ་ཨ་ལི་མོ་དི་གྱིས་འགྱོད་བཤགས་དང་བཅས་ཏེ། 2012ལོ་དམག་འཁྲུག་གི་སྐབས་སུ་ས་གནས་དེ་ན་ཡོད་པའི་གནའ་བོའི་ཕྱག་འཚལ་ཁང་དེ་གཏོར་མཁན་ཁོ་རང་ཉིད་ཡིན་པ་དང་། ཁོས་ཉེས་པ་ཆ་ཚང་ཁས་ལེན་བྱེད་རྒྱུ་ཡིན་ཞེས་བཤད་ཡོད་པར་མ་ཟད། ཁྲིམས་དང་ཆད་པ་ཅི་ཞིག་བཅད་ཀྱང་ཁོས་དང་ལེན་བྱེད་རྒྱུ་ཡིན་ཞེས་བཤད་འདུག། དེར་མ་ཟད། ཁོང་གིས་ཕྱག་འཚལ་ཁང་དེ་གཏོར་སྐྱོན་བཏང་བ་དེ་ནི་ནོར་འཁྲུལ་ཡིན་པར་མ་ཟད། ཁོས་དེ་རིང་རྒྱལ་སྤྱིའི་ཁྲིམས་རའི་ཁྲིམས་དཔོན་གྱི་མདུན་ནས་འགྱོད་བཤགས་བྱས་ཡོད་པ་རེད། وعلى كل ما نتج عن الضرر عنها. 1998ལོའི་ཁྲིམས་ཁང་འདི་བཙུགས་པ་ནས་བཟུང་། ཉེས་ཅན་པ་ཨ་ལི་མ་དི་ནི་རྩ་ཆེའི་ལོ་རྒྱུས་རང་བཞིན་ལྡན་པའི་ཆོས་ལུགས་ཀྱི་གནས་ལ་གཏོར་སྐྱོན་བཏང་སྟེ། ཉེས་པ་ཁས་ལེན་བྱེད་མཁན་དང་པོ་དེ་ཆགས་ཡོད་པ་རེད། ཁ་སང་ཨོ་ལིམ་ཕིག་གི་རྩེད་འགྲན་མཇུག་བསྡུས་ཡོད་པ་དང་། རྩེད་འགྲན་དེ་ལ་མཉམ་ཞུགས་བྱེད་མཁན་གྱི་བོད་རིགས་རྩེད་འགྲན་པ་ཆོས་དབྱིངས་སྐྱིད་དང་སྟོབས་རྒྱལ་གཉིས་མཉམ་ཞུགས་བྱས་ཡོད་པ་རེད། ཐེངས་འདིའི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་ཁྲོད་དུ་སྤྱི་ལེ་20ཐམ་པའི་འདུར་རྒྱུག་རྩེད་འགྲན་ལ་མཉམ་ཞུགས་བྱེད་མཁན་63ཡོད་པའི་ནང་ནས། རྒྱ་རིགས་འགྲན་བསྡུར་པ་ཧོང་ལི་གྱིས་ཆུ་ཚོད་1དང་སྐར་མ་28དང་སྐར་ཆ་35འི་ནང་ལ་སྤྱི་ལེ་20ཐམ་པ་རྒྱུགས་ནས་ཨང་དང་པོ་ཐོབ་ཡོད་པ་དང་། ཆོས་དབྱིངས་སྐྱིད་ཀྱི་རྒྱུག་ཚད་ནི་ཆུ་ཚོད་1དང་སྐར་མ་28དང་སྐར་ཆ་4ཡིན་པས། ཆོས་དབྱིངས་སྐྱིད་ཨང་ལྔ་བ་ཆགས་ཡོད་པ་དང་། ཡང་བོད་རིགས་འགྲན་བསྡུར་པ་སྟོབས་རྒྱལ་ནི་རྒྱང་རྒྱུག་འགྲན་བསྡུར་ཁྲོད་དུ་ཨང་91ལ་སླེབས་ཡོད་པ་རེད། ཡིན་ན་ཡང་རྒྱང་རྒྱུག་འགྲན་བསྡུར་འདིའི་ཁྲོད་ཀྱི་ཨང་དང་པོའི་གསེར་གྱི་རྟགས་མ་ཐོབ་མཁན་དེ་ནི་ཨ་ཧྥེ་རི་ཁའི་ ཁན་ཡ་རྒྱལ་ཁབ་ཀྱི་ཨེ་ལི་ཨོ་ཏི་ཁབ་མཆོག་ཡིན་པ་དང་། ཁོང་ནི་རྩེད་འགྲན་འདིའི་སྐབས་ཀྱི་གསེར་གྱི་རྟགས་མ་སྤྲོད་ཡུལ་མཐའ་མ་དེ་ཆགས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།